ཟླ་བ་4པའི་ཚེས་16རེས་གཟའ་ལྷག་པའི་ཉིན་གྱི་སྔ་དྲོར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་རྒྱ་བལ་འབྲུག་གསུམ་གཙོས་པའི་འཛམ་གླིང་ཡུལ་གྲུ་གང་ས་ནས་ཕེབས་པའི་མཇལ་བཅར་བ་ཁག་ཅིག་ལ་མཇལ་ཁ་བསྩལ་གནང་སོང་། མཇལ་ཁ་གྲུབ་མཚམས་འདི་ག་གསར་འགོད་པས་མཇལ་བཅར་བ་ཁག་ཅིག་ལ་བཀའ་འདྲི་ཞུས་པར། ཨ་རིའི་ཆོ་འཕྲུལ་སྨོན་ལམ་ཆེན་མོའི་ཚོགས་གཙོ་འཇམ་དཔལ་རྒྱ་མཚོ་ལགས་ཀྱིས། ཐེངས་འདིར་ཨ་རིའི་ཆོ་འཕྲུལ་སྨོན་ལམ་ཆེན་མོའི་ཚོགས་པའི་ངོས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་དགོས་འདུན་དང་བསྟུན་བཀའ་དྲིན་རྗེས་དྲན་ཆེད་དུ་གསེར་གྱི་གཟེངས་རྟགས་ཤིག་ཕུལ་བ་དང་ལྷན། ཆོ་འཕྲུལ་སྨོན་ལམ་ཆེན་མོའི་མཇུག་བསྡོམས་ཀྱི་སྙན་ཐོ་ཞིག་ཀྱང་སྤྱན་འབུལ་ཞུས་པར། མགོན་པོ་མཆོག་ཐུགས་དགྱེས་ཚོར་ཆེན་པོ་གནང་ཡོད་པའི་སྐོར་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ང་ཚོ་དེ་རིང་ཨ་རིའི་ཆོ་འཕྲུལ་སྨོན་ལམ་ཆེན་མོའི་ན་ནིང་དང་ད་ལོ་གཉིས་ཀྱི་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་གོ་སྟོན་ད་ཆོ་འཕྲུལ་སྨོན་ལམ་ཆེན་མོ་དེ་ས་གནས་ནིའུ་ཡོག་དང་མི་ནི་སོ་ཊ་བཅས་ཨ་ནི་ཀ་ལི་ཕོར་ནི་ཡ་ཁག་གསུམ་ལ་ཚུགས་ནས་ཨ་ནི་བཀའ་དྲིན་རྗེས་དྲན་གྱི་གསེར་གྱི་གཟེངས་རྟགས་ཀྱི་བཟོ་འདྲ་མཚོན་དོན་བྱས་ནས་འབུལ་མཚོན་དོད་བཅའ་ཡ་དང་དེ་རིང་གཟེངས་རྟགས་ཆེ་བསྟོད་དེ་ཚོ་ཡར་ཕུལ་ཡ་རེད། ཨ་ནི་རྩ་བའི་སྨོན་ལམ་མཇུག་བསྡོམས་ཀྱི་ལས་དོན་དེ་ཚོ་ཡར་སྙན་སྒྲོན་ཞུས་ཐུགས་དགྱེས་ཚོར་ཆེན་པོ་བྱུང་སོང་ཟེར་ཞུ་ཡ་ཡིན། གཞན་ཡང་བལ་ཡུལ་ནས་ཡིན་པའི་དཀོན་མཆོག་རིན་ཆེན་ལགས་ཀྱིས། ད་ལྟ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་ཉེ་ཆར་འགྲེམས་སྤེལ་ཞུས་པའི་ད་དབྱིན་ཇི་ནང་ཞུས་པ་ཡིན་ན། Crime Against Humanity ལབ་དགོས་ར་ཨིན་འདིར། དེ་ད་ང་ཚོ་གཏུག་ས་འདྲ་ཞིག་ག་གཏུག་དུས་ན་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྲིམས་དང་ཨ་ནི་International Criminal Justice ལབ་ཀྱི་ཁོ་རང་ཚོ་གི་ཨར་ཊི་ཀལ་དོན་ཚན་7པ་ནང་ལོགས་ལ་ད་བོད་ནང་གི་འགྲོ་བ་མིའི་གི་རིགས་ལ་ཁྲིམས་འགལ་གྱི་བྱ་སྤྱོད་ག་རེ་ག་རེ་སྤེལ་བའི་ཆགས་བསྡད་ཡོད་རེད། དེ་ན་དེ་རིང་གི་ཁྲིམས་དེ་དམིགས་བསལ་འདྲ་བོ་ཆགས་བསྡད་ཡོད། རྒྱལ་བ་རིན་པོ་ཆེ་ད་རིང་རྒྱལ་བ་རིན་པོ་ཆེ་ཞལ་མཇལ་དེ་གཙོ་བོ་དེ་ག་ན་ད་རྒྱལ་བ་རིན་པོ་ཆེ་བོད་ནང་གི་གཞིས་ལུས་སྤུན་ཟླ་ཚོ་གི་རྒྱལ་བ་རིན་པོ་ཆེ་བོད་ལ་མྱུར་དུ་ཕེབས་ཡག་གི་ཆེད་དུ་ལ་རྒྱལ་བ་རིན་པོ་ཆེ་ལ་རེ་བ་དང་ཡིད་ཆེས་ག་ཚད་བྱེད་ཡིན་མིན་ང་ཚོ་དེ་དུ་ཕེབས་ཡག་དེ་གཙོ་བོ་གྱི་ད་རྒྱལ་བ་རིན་པོ་ཆེ་བརྟན་བཞུགས་འདྲ་བོ་ཅིག་དེ་ཚུར་དུ་ཆགས་བསྡད་ཡོད། ཨ་ནི་བོད་ནང་གི་སྤུན་ཟླ་ཚོ་གི་རེ་བ་དང་ཡིད་ཆེས་ཁོང་ཚོ་གི་རྒྱལ་གཅེས་དཔའ་བོ་དཔའ་མོ་བློས་གཏོང་བྱེད་ཡག་ཡོད་ར། ཨ་ནི་དེ་གཙོ་བོ་དེ་འདྲ་ཆགས་བསྡད་ཡོད་རེད། ད་ནི་རྒྱལ་བ་རིན་པོ་ཆེ་ཡིན་ན་དཔེ་ཐུགས་མཉེས་པོ་གནང་སོང་། བོད་ནང་གི་གཞིས་བྱེས་སྤུན་ཟླ་ཚོ་གི་ག་དུས་ཡིན་ན་ཀྱི་ཡིད་ཆེས་དང་མི་རིགས་ལ་རྒྱ་ཡོད་པ་དེ་ཧ་ལས་པའི་ཡག་པོ་རེད་གསུངས་སོང་། མཇལ་བཅར་བའི་ཁོངས་བལ་ཡུལ་ཧུམ་ལ་ནས་ཡིན་པའི་ནག་པོ་རྟ་མང་ལགས་ཀྱིས། རིན་པོ་ཆེའི་གསུང་བསླབ་དེ་ང་ཚོ་ཡི་ལག་ལེན་དང་བེད་སྤྱོད་ལ་བཏང་ཡིན། དེ་འགྲིག་སོང་། དེ་ནས་ངའི་བསམ་པ་གཅིག་དེ་ཕ་ཡུལ་ལ་ཞུགས་སོང་། སེམས་པ་གཅིག་འདི་རུ་ཞུགས་སོང་། ད་ཕ་ཡུལ་ལ་ང་ཚོ་དེ་གསུང་བསླབ་མང་པོ་ཉན་ན་རེད་བ། ཉན་ན་ཉན་ཉན་ཚ་རུ་འགྲོ་གི་འདུག་ཉན་ན་སྙན་དུ་སྙན་དུ་འགྲོ་གི་འདུག་ད་ང་ཚོ་ཕ་ཡུལ་ལ་གླུ་ཡོད་རེད། གཞས་གཏོང་སྒྲ་སྙན་སྒྲ་སྙན་དཀྲོག་བཞིན་དཀྲོག་བཞིན་སྙན་དུ་འགྲོ་ཡི། སྒོར་མོ་སྲུང་བཞིན་སྲུང་བཞིན་གསལ་དུ་འགྲོ་ཡི། ཟེར་ནས་དེ་དད་པ་ཆེ་རུ་ཆེ་རུ་དད་པ་དེ་འདི་འདྲ་ཆེ་རུ་ཆེ་རུ་དེ་འདྲ་འགྲོ་གི་འདུག་མ་ཟད་ཧི་མ་ཅལ་མངའ་སྡེ་ནས་ཡིན་པའི་ངག་དབང་ཚེ་རིང་ལགས་ཀྱིས། हमारी पुरानी तमन्ना थी कि इनसे ང་རང་ལོ་མང་པོ་སྔོན་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུ་འདོད་ཡོད་པས། དེ་རིང་དངོས་སུ་མགོན་པོ་མཆོག་གི་དྲུང་ནས་ཕྱག་དབང་དང་བྱིན་རླབས་ཐོབ་པར་ངའི་སེམས་ནང་ལ་ཞི་བདེ་དང་འདོད་བློ་ཚིམ་པ་ཞིག་བྱུང་། མགོན་པོ་མཆོག་གི་ཞལ་རས་མཇལ་མ་ཐག་ངའི་སེམས་ནང་རང་བཞིན་གྱི་ཚོར་སྣང་ཆེན་པོ་ཅིག་བྱུང་སོང་། ད་ལྟའི་ཆར་མགོན་པོ་མཆོག་དགུང་ལོ་བགྲེས་པོ་ཕེབས་པའི་དུས་སྐབས་དང་བསྟུན་ཐེངས་འདིར་ང་ལ་མཇལ་ཁ་ཐོབ་པ་ནི། ངའི་ལོ་མང་པོའི་རེ་བ་དང་སྨོན་ལམ་དངོས་སུ་འགྲུབ་པ་ལྟ་བུ་ཡིན། དེ་བཞིན་ཐེངས་འདིའི་མཇལ་ཁའི་ཁྲོད་ཉེ་ལམ་ཟླ་བ་3པའི་ཚེས་23ཉིན་རྡ་ས་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་སློབ་མཐར་སོན་པའི་སྨན་དང་རྩིས་ཀྱི་སློབ་མ་ཁྱོན་31ཙམ་གྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་བཅར་ཡོད་པ་དང་། མཐར་ཕྱིན་སྨན་སློབ་བོ་ག་བཀྲ་ཤིས་ལགས་ཀྱིས། ང་ཚོ་ད་ལྟ་ཅིག་མཇལ་ཁ་བཅར་དགོས་རྒྱུ་མཚན་དེ་ད་ང་རང་ཚོ་བོད་ཀྱི་རིག་གཞུང་གི་ནང་ལོགས་ནས་ནི་གསོ་བ་རིག་པ་སྦྱངས་རེད། ད་ལོ་དྲུག་བདུན་ཙམ་ང་ཚོ་སྦྱངས་དཀའ་ལས་ཞིག་བརྒྱབ། ཨ་ནི་དེ་རིང་ང་ཚོ་ད་གཙོ་བོ་ང་ཚོ་སྐུ་མདུན་གྱི་ཐུགས་རྗེ་བཀའ་དྲིན་གྱིས་འདི་འདྲའི་སྦྱང་ཡས་བྱུང་ར་གོ་སྐབས་འདི་བྱུང་དུས་ཙང་ནས་ང་རང་ཚོ་དགའ་ཚོར་དང་བཅས་པའི་ཐོག་ནས་ཡང་སྐུ་མདུན་ལ་ཡང་མཇལ་བཅར་ཅིག་ཞུས། གཙོ་བོ་དེ་ད་ང་རང་ཚོ་སྦྱངས་བཞག་པ་དེ་ཁང་ལ་ཡང་ཅིག་བྱིན་རླབས་ཞུ་ཡས་དང་ད་གནས་ཚུལ་མང་པོ་ཞིག་དེ་འདྲའི་ཐོག་ནས་རེད། གཞི་རྩའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བདུན་ཕྲག་རེའི་ནང་ཉི་མ་གསུམ་རིང་མང་མཇལ་བསྩལ་གནང་མཛད་ཀྱི་ཡོད་པ་བཞིན། ཐེངས་འདིར་མགོན་པོ་མཆོག་གིས་རྒྱ་བལ་འབྲུག་གསུམ་གཙོས་པའི་ཕྱི་ནང་གི་དད་ལྡན་པ་400ཙམ་ཞིག་ལ་མཇལ་ཁ་བསྩལ་གནང་མཛད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་མཆོག་མོ་དང་པར་ལེན་ཕྱོགས་སྒྲིག་གནང་མཁན་བསྟན་འཛིན་ལེགས་སྨོན་གཉིས་ནས་སྙན་སྒྲོན་ཞུ་གི་ཡོད།